ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སྤོབས་པ་ངེས་གནས་དོན་དུ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ད་ཨི་རན་ནང་གི་ཟིང་འཁྲུག་དེ་ད་ཧ་ལས་པ་གི་ཛ་དྲག་ཆགས་པ་དང་བསྟུན། ཨ་ནི་ཨི་རན་གི་ད་བླ་མེད་ཀྱི་ཁོ་རང་ཚོ་གི་གཙོ་འཛིན་ཟེར་ནས་བཤད་བསྡད་རྒྱུ་རྒད་པོ་དེ་གས། ད་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཐོག་ལ་དྲག་གནོན་བྱེད་དགོས་རྒྱུ་བཀའ་བཏང་ཡོད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་ཨ་ནི་དེ་རིང་གསར་འགོད་པ་དང་མཉམ་དུ་སྐད་ཆ་བཤད་པའི་ནང་ལོགས་ནས་ཨི་རན་ལ་ནི་ཁོ་རང་གི་ད་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་ཤག་གནས་ཚུལ་གསར་ཤོས་འདྲ་ཅིག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་10་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ད་ཨི་རན་ནང་ལོགས་ཀྱི་ཟིང་འཁྲུག་དེ་ད་ཉིན་13་འགྲོ་གི་ཡོད་པ་དེ་འདྲ་བཤད་བསྡད་ཡོད་རེད། དེ་རིང་དེ་ཡིན་ཙང་པ་ད་སྔར་དང་མ་འདྲ་བ་གི་ཧ་ལས་པ་གི་ཛ་དྲག་ཇེ་ཆེར་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་འདྲ་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ད་ལྟ་འཛམ་གླིང་ནང་གི་ད་འགྲོ་བ་མིའི་ཐོབ་ཐང་དང་དེ་འདྲ་གི་ལྟ་སྲུང་བྱེད་མཁན་ཚོ་གིས་སྙན་ཐོ་བཏོན་པར་བྱས་པ། ད་མི་200་ལྷག་ཙམ་བསད་ཡོད་པ་དང་མི་སྟོང་ཕྲག་འགའ་ད་འཛིན་བཟུང་བྱེད་རྒྱུ་གི་ད་གང་ལྟར་དེ་འདྲ་གི་ཧ་ལས་པ་གི་ཛ་དྲག་ཆགས་བསྡད་པ། ལྷག་པར་དུ་ཁ་རྩང་ནས་བཟུང་ཨ་ནི་ཨི་རན་ནང་གི་གནས་ཚུལ་དེ་ཧ་ལས་པ་གི་ཛ་དྲག་ཇེ་ཆེར་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ཙམ་པ། ད་ཁ་རྩང་ཨི་རན་སྲིད་གཞུང་གི་ཡིན་ན་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་ད་སྤྱི་ཚོགས་ཀྱི་དྲ་རྒྱ་ཟེར་གི་རེད་པ། ད་དྲ་རྒྱ་ཡོངས་རྫོགས་པ་ད་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་ལྟ་བཤད་སྲོལ་བྱས་པ་ཨི་རན་ནང་ལོགས་ལ་ཡོངས་གྲགས་ཀྱི་མི་ས་ཡ་92་ཙམ་ཅིག་ཡོད་པ་བཤད་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་ཕལ་ཆེ་བ་ལ་ཡིན་ན་ཨ་ནི་ཅིག་ད་དེང་རབས་ཀྱི་ཧ་ཅང་གི་གནད་འགག་ཆེ་བ་དང་བེད་སྤྱོད་ཡོད་པའི་གི་དྲ་རྒྱ་བཀག་སྡོམ་བྱས་ཡོང་དུས། ད་དེའི་གི་སྔོན་མ་དེ་ལས་སྡུག་ཙམ་གི་ཨ་ནི་མི་མང་པོ་ཅིག་དེ་ནང་ལ་མཉམ་ཞུགས་བྱས་པ་དང་ཨ་ནི་ཅིག་ཟིང་འཁྲུག་དེ་ཇེ་ཆེ་སོང་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་པ་དེ་ཡིན་ཙམ་པ་ཁོ་རང་ཚོ་གི་སྤྱི་ཚོགས་ཀྱི་དྲ་རྒྱ་བཀག་སྡོམ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདིའི་གི་ད་གཙོ་བོ་དེ་ཨ་ནི་ཅིག་ཨི་རན་ནང་ལོགས་ལ་དེ་རིང་དང་ཁ་རྩང་གཉིས་ལ་ཨ་ནི་ཅིག་ཟིང་འཁྲུག་ངོ་རྒོལ་དེ་དཔལ་དུ་ཇེ་ཆེ་ཧ་ལས་པ་གི་ཛ་དྲག་ཆེན་པོ་ཆགས་ཀྱི་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་ཡོང་དུས་ཨ་ནི་ཨི་རན་གི་ད་བླ་ན་མེད་པའི་ཁོ་རང་ཚོ་གི་གཙོ་འཛིན་ཟེར་ནས་རྒད་པོ་ཆོས་དཔོན་འདི་གིས་ཁ་མེན་ནེ་ཅིག་ལབ་གི་འདུག་བ། ད་ཁོ་གི་ཨི་རན་ནང་ལོགས་ལ་དམིགས་བསལ་གྱི་དམག་དཔུང་ཅིག་ཡོད་བསྡད་པ་དེ་སུ་རེད་ཟེར་དུས་ཙམ་པ། IRGC ལབ་ཡ་དེ་རེད་ད། Iranian's Revolutionary Guard Corps ལབ་ཡ་དེ་རེད་ད། ད་དེ་ཚོ་ལ་ནི་ཁོ་རང་གི་ད་མར་བཀའ་གཏོང་སྲིད་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ནི་ད་ད་ལྟ་ཨི་རན་ནང་ལོགས་ལ་ལྷག་པར་དུ་སྤྱི་ཚོགས་དྲ་རྒྱ་བཀག་སྡོམ་བྱས་པ་ནས་བཟུང་ཨ་ནི་ཅིག་ཟིང་འཁྲུག་གྱེན་ལོག་དེ་ཧ་ལས་པ་གི་ད་ཛ་དྲག་ཇེ་ཆེ་ཅིག་རེད་ཡོང་དུས། ཨ་ནི་དམག་མི་དེ་ཚོ་གིས་ཟིང་འཁྲུག་ངོ་རྒོལ་བྱེད་མཁན་དེ་ཚོ་གི་ཐོག་ལ་དྲག་གནོན་བྱེད་དགོས་ཀྱི་བཀའ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད། ཨི་རན་གྱི་གཙོ་འཛིན་དེ་གས་ཨ་མི་རི་ཀ་དང་ཨི་ཟི་རལ་ལ་སྐྱོན་འཛུགས་བྱས་ནས་ད་རེས་ཀྱི་ངོ་རྒོལ་ལས་འགུལ་འདི་གི་རྒྱབ་ལོགས་ནང་གཙོ་བོ་སྐུལ་མ་གཏོང་མཁན་ཟེར་གྱི་རེད་པ། ད་ངན་སྐུལ་བྱེད་བསྡད་མཁན་འདི་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀས་ཨ་ནི་ཅིག་དམིགས་བསལ་གྱི་ཉུལ་མ་དེ་འདྲ་ཡོད་ཚུལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་མདོར་ན་དེ་ཚོ་གི་ཐོག་ལ་དྲག་གནོན་བྱེད་དགོས་རྒྱུ་བཀའ་བཏང་ཡོད་པ་ཟེར་གི་རེད་པ། ད་དེ་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཨི་རན་ནང་ལོགས་ཟིང་འཁྲུག་བྱུང་ནས་བཟུང་ནི་གཙོ་འཛིན་དེ་གི་ཆེས་ཐོག་མ་ད་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་གི་ཐོག་ལ་དྲག་གནོན་བྱེད་དགོས་ཀྱི་བཀའ་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་མཉམ་དུ་IRGC ལབ་ཡ་འདིའི་དམག་དཔུང་འདི་གི་ཡིན་ན་ཨ་ནི་ཅིག་རྒྱལ་ཡོངས་ཀྱི་བདེ་སྲུང་ཟེར་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་ལ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་དམ་བཅའ་བ་མ་ཟད་པའི་གི་ད་ལྟ་སྲིད་གཞུང་འཛིན་བསྡད་པའི་གི་ཨི་རན་གི་ད་ཚོགས་པ་ཟེར་ན་རེད། ཡང་ན་ཤོག་ཁག་ཟེར་ན་རེད། འདིའི་གི་ལམ་ལུགས་ཅིག་ཡོད་རེད་བ། Ruling system ལབ་ཡ་འདི་ཨ་ནི་སྲུང་སྐྱོབ་བྱེད་རྒྱུ་ལ་ཨ་ནི་ཁོ་རང་ཚོ་གི་ག་རེ་ཡིན་ན་བྱེད་རྒྱུ་ཡིན་པ། ད་རེས་ཀྱི་ངོ་རྒོལ་ངོ་ལོག་ཟིང་འཁྲུག་འདི་འདྲ་ཡིན་ན་ཨ་ནི་ཅིག་དྲག་སྤྱོད་པ་གི་བྱེད་སྟངས་ཅིག་མ་གཏོགས་གཞན་པ་གང་ཡང་མེད་ཚུལ་དེ་འདྲ་གི་སྐྱོན་བརྗོད་ཀྱི་ཐོག་ནས་ཁོ་རང་ཚོ་གི་ཡིན་ན་འདི་ངེས་པར་དུ་ཁ་གཏད་བཅག་རྒྱུ་དྲག་གནོན་བྱེད་རྒྱུ་དེ་འདྲ་གི་ད་ཡོངས་གྲགས་ཀྱི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་ལ་ཡིན་ན་སྔར་དང་མ་འདྲ་བ་གི་ཛ་དྲག་ཧ་ཅང་གི་ཇེ་ཆེ་འགྲོ་གི་ཡོད་པ། ད་དེ་འདྲ་གི་ཁྲོད་ནས་ནི་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གིས་གསར་འགོད་པ་དང་མཉམ་དུ་སྐད་ཆ་བཤད་པ་ནང་ལོགས་ནས་ད་ད་ལྟ་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་ཛ་དྲག་ཆེན་པོ་འགྲོ་གི་ཡོད་པ། སྔོན་མ་ཡིན་ན་འདས་ཟིན་པའི་ལོ་རྒྱུས་ནས་ལྟ་བ་ཡིན་ན་ཁོ་རང་ཚོ་གིས་ད་མེ་མདའ་བརྒྱབ་ནས་ལས་འགུལ་སྤེལ་མཁན་དེ་ཚོར་དེ་འདྲ་བྱས་བསྡད་དུས། ད་ད་ལྟ་ཡིན་ན་གནས་སྟངས་འདི་འདྲ་རེད་ཡོང་དུས་ཨ་ནི་ཅིག་ཨ་མི་རི་ཀ་གི་ཡིན་ན་ད་ཧ་ལས་པ་གི་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པ་ཡིན་ནའི་ཁོ་གིས་ད་ལྟ་ད་རུང་རེ་བ་ལ་ཅིག་ ཕ་ནས་ཀྱི་གནས་ཚུལ་དེ་ཞི་འཇགས་མ་འགྲོ་བའི་གི་རེ་བ་ཡོད་ཟེར། ད་དེ་མ་སོང་བ་ཡིན་ན་ཁོ་ནི་ཅིག་རྒྱབ་ཐག་གཅོད་རྒྱག་གི་ཡིན་པའི་གི་དེ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ཡིན་པ་ཡིན་ནི་ད་ལྟ་བར་དུ་ད་ཉི་མ་13་འགྲོ་གི་ཡོད་རེད། མི་དེ་འདྲ་མང་པོ་ཅིག་ད་ཤི་རྨས་གཏོང་འཛིན་བཟུང་བྱས་ཡོད་རེད་དེ། ཨ་མི་རི་ཀ་གིས་ནི་ད་ལྟ་བར་དུ་འགུལ་སྐྱོད་གང་ཡང་ཅིག་བཏང་ཡོད་མ་རེད་ལ། ཨ་ནི་སྔོན་མ་ཁོ་རང་ཚོ་སྐད་ཆ་བཤད་པ་འདིས་ཨ་ནི་ཁ་དན་ཚིག་ལ་གནས་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། རྒྱུ་མཚན་ཅི་རེད་ཟེར་ན་ཨི་རན་ནང་ལ་ཉི་མ་དང་པོ་གི་ངོ་ལོག་ཟིང་འཁྲུག་བྱུང་སྐབས་སུ་ནི་ཌོ་ནལ་ཊམ་ཕ་གིས་ཅི་བཤད་ཡོད་རེད་ཟེར་ན། གལ་སྲིད་ཨི་རན་སྲིད་གཞུང་གིས་ཨ་ནི་ཅིག་ཞི་བའི་གི་ངོ་རྒོལ་ལས་འགུལ་སྤེལ་མཁན་དེ་ཚོ་ཐོག་ལ་དྲག་པོའི་གི་ཐོག་ནས་ཨ་ནི་ཅིག་མི་བསད་རྒྱུ་དེ་འདྲ་བྱས་པ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གིས་དེ་དང་འབྲེལ་བའི་གི་ཡ་ད་ཅིག་དྲག་རྒོལ་ཆེན་པོ་བྱེད་ཀྱི་ཡིན་པའི་བཤད་ཡོད་རེད། ཡིན་པ་ཡིན་ན་ད་ད་ལྟ་མི་མང་པོ་དེ་འདྲ་ཅིག་ཤི་རྨས་གཏོང་རྒྱུ་རེད་ནི་ལ་རེད་དེ། ད་རུང་ཨ་མི་རི་ཀ་གིས་དམིགས་བསལ་གྱི་ད་དྲག་རྒོལ་དང་དེ་འདྲ་གང་ཡང་ཅིག་བྱས་མེད་པའི་གི་གནས་ཚུལ་རེད། ཡིན་པ་ཡིན་ན་ད་དེ་རིང་ཁོ་གི་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ཨི་རན་གི་ཐོག་ལ་ཉེན་བརྡ་གསར་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པའི་དེར་ཅི་རེད་དེ་ཆགས། དེ་དང་མཉམ་དུ་ཨ་མི་རི་ཀ་གི་དམིགས་བསལ་གྱི་ཕྱི་སྲིད་བློན་ཆེན་མཱ་ཁོ་རུ་བྷི་ཨོ་གིས་བཤད་ཚུལ་བྱས་པ་ཡིན་ན། ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་སྤེལ་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ། ད་ད་ལྟ་ཨི་རན་ནང་ལ་ངོ་རྒོལ་ལས་འགུལ་ཆེན་པོ་སྤེལ་བསྡད་ཡ་ཟིང་འཁྲུག་ཆེན་པོ་འདི་མི་མང་ཚོ་ལ་རྒྱབ་སྐྱོར་ཧ་ཅང་ཆེན་པོ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་སྟོན་པ་དེ་འདྲ་རེད་དེ་ཆགས། དཔེ་འདྲ་ཆ་བཞག་ན་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ད་ལྟ་གི་ངོ་རྒོལ་ལས་འགུལ་ཕན་འབྲས་སྤེལ་ནས་དུས་ཁོ་རང་གི་དཔལ་དུ་དང་ཨི་རན་གི་བློ་སྟོབས་ཅན་གྱི་ཨི་རན་གི་མི་དེ་ཚོ་ལ་དཔལ་དུ་རྗེས་སུ་ཡི་རང་ཞུ་རྒྱུ་ཟེར་ཡོད་ཞུ་ར་བ། ད་གང་ལྟར་དེ་འདྲ་གི་སྤྱི་ཚོགས་དྲ་རྒྱ་ནང་ལ་བཀོད་ཡོད་དུས། རྡོག་རྡོག་ཅི་སྟོན་གྱི་ཡོད་རེད་ཟེར་ན། ཨི་རན་ནང་ལ་ཟིང་འཁྲུག་ངོ་རྒོལ་བྱེད་རྒྱུ་དེ་ཁོ་རང་གི་ཡིན་ན་རེད། ད་ཨ་མི་རི་ཀ་གི་ངོས་ནས་ཡིན་ན་རེད། རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཚུལ། གཙོ་བོ་དེ་ཨི་རན་གྱི་སྲིད་གཞུང་དེ་ད་མགོ་རྟིང་སློག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་གཅིག་ཆགས་བསྡད་ཤག་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ཨི་རན་གྱི་རྒྱལ་སྲས་ཡིན་པ་ད་ཡུལ་གཞན་པ་ལ་ཕྱིར་སྐྲོད་གཏོང་རྒྱུ་བ་རེ་ཛ་པ་ལ་ཝི་ཟེར་གྱི་མི་འདུག་ད་དེའི་གི་ཨ་ནི་གི་བརྙན་ཐུང་དེ་འདྲ་བཟོས་ཀྱི་འདུག་ཁོ་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡི་གེ་དེ་འདྲ་གཏོང་ནས། ད་ཁོ་ལ་རྒྱབ་སྐྱོར་བྱེད་མཁན་ཧ་ལས་པ་མི་འབོར་ཆེན་པོ་ཡོད་པ་བཤད་གི་འདུག་ཨི་རན་ནང་ལོགས་ལ། དེ་ཡིན་ཙམ་པ་ངོ་རྒོལ་ཟིང་འཁྲུག་འདི་དང་བསྟུན་ནས་ཁོ་རང་གི་སྐད་ཆ་བཤད་རྒྱུ་དང་ཡི་གེ་བཀོད་རྒྱུ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཛ་དྲག་གི་གནས་སྟངས་འདི་འདྲ་གི་སྐབས་སུ་ལ་ཨ་ནི་གི་ཨི་རན་ནང་རང་དབང་མེད་ཚུལ་ད་ལྟ་དེ་རིགས་མང་པོ་བཤད་ནས། ཨ་ནི་གི་ད་ལྟ་ཨི་རན་གི་མི་ཚང་མ་ཨ་ནི་གི་མར་ཐོན་ནས། ཨ་ནི་གི་ད་ལྟ་གི་སྲིད་གཞུང་དེ་མགོ་རྟིང་སློག་དགོས་རྒྱུ་ལ་སྐུལ་མ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མ་ཟད་པའི་གི་ཅི་ཞེ་ན། ཁོ་ཡང་ཨི་རན་ནང་ལོགས་ཕར་འགྲོ་ནས་ཅིག་སྣེ་ཁྲིད་རྒྱུ་དང་དེ་འདྲ་གི་ཐོག་ནས་ཡང་ཅིག་ཡོང་སྲིད་པའི་གི་གནད་དོན་དེ་འདྲ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་སྤྱི་ཡོངས་ནས་བལྟ་བ་ཡིན་ན་ད་ཧ་ལས་པ་གི་ཛ་དྲག་ཆེན་པོ་འགྱུར་བཞིན་པ་དང་། ཨ་ནི་ཅིག་ཆབ་སྲིད་ཨི་རན་གི་དངོས་སུ་ད་དམག་མི་རང་གི་ཐད་ཀ་ད་ལྟ་མངོན་གསལ་དོད་པོ་གི་ཐོག་ནས་བྱེད་ཀྱི་ཡོད་མ་རེད། མངོན་གསལ་དོད་པོ་གཅིག་གི་ཐོག་ནས་དྲག་གནོན་རང་བྱས་པ་ཡིན་ན། ད་དེ་ལ་ཨ་མི་རི་ཀ་གིས་རྒྱ་ཐག་གཅོད་རྒྱག་གི་ཡིན་པའི་གི་ཨ་ནི་ཅིག་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་གྱིས་བཤད་ཡོད་དུས། ད་དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ནི་ཧ་ཅང་གི་ཉེན་ཁ་ཆེན་པོ། ད་དེ་འདྲ་གི་གནས་ཚུལ་ཅིག་བྱུང་བ་ཡིན་ན་ད་ཧ་ལས་པ་གི་ཇུས་ཉེས་ཆེན་པོ་ཅིག་ཡོང་རྒྱུ་དེ་བཤད་མི་དགོས་རེད། མི་མང་པོ་ཤི་རྨས་འགྲོ་རྒྱུ་དེ་ཡིན་པ་ཡིན་ནའི། ད་དེའི་གི་མཇུག་འབྲས་ནང་ལོགས་ཨི་རན་གྱི་ད་ལྟ་གི་སྲིད་གཞུང་དེ་མགོ་རྟིང་སློག་ཐུབ་ཀྱི་རེད་དང་མ་རེད་ཀྱི་ཐོག་ནས་ཡང་རང་བཞིན་གྱི་གནད་དོན་ཆེན་པོ་ཅིག་འགྱུར་བསྡད་པའི་གི་དེ་འདྲ་གི་ཛ་དྲག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་སྐྱོང་དུ་དང་གནས་གསར་པ་ཞིག་འཇིག་རིགས་ལྡེམ་བདེ་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།